ཕྱི་ཟླ་5པ་གི་ཚེས་3ཉིན་དེ་འཛམ་གླིང་གསར་འགོད་རང་དབང་གི་ཉིན་མོ་སྲུང་བརྩི་བྱེད་ཀྱི་ཡོད་པ་རེད། ཉིན་མོ་དེ་དང་སྟབས་བསྟུན། རྒྱ་ནག་དང་བོད་བཙན་བྱོལ་སྤྱི་ཚོགས་ནང་གི་གསར་འགོད་རང་དབང་གི་གནད་འགག་གི་སྐོར་ལ་གླེང་རྒྱུ་ཡིན། སྐུ་མགྲོན་གཉིས་གདན་ཞུ་བྱས་ཡོད་པའི་ནང་ནས་ཨ་ནི་བཞུགས་སྒར་ནས་ང་ཚོའི་སྒྲ་འཇུག་ཁང་ནས་བོད་ཀྱི་གསར་འགོད་པའི་མཐུན་ཚོགས་ཀྱི་ཚོགས་གཙོ་ཟུར་པ་དང་བོད་ཀྱི་ཉི་མ་ཟེར་ན་རེད། ཨ་ནི་ད་ལྟ་Tibet Sun གི་རྩོམ་སྒྲིག་པ་བློ་བཟང་དབང་རྒྱལ་ལགས་དང་། ཨ་ནི་བོད་མི་མང་སྤྱི་ཟུར་དང་གསར་འགོད་པ་ཟུར་པ་འཇམ་དབྱངས་བཟོད་པ་ལགས་རྣམ་པ་གཉིས་གདན་འདྲེན་ཞུས་ཡོད། ཁྱེད་རྣམ་པ་གཉིས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། ལགས་སོ། ལགས་སོ། ད་ད་ལྟ་སྔོན་ལ་ཁྱེད་རྣམ་པ་གཉིས་ལ་བཅར་འདྲི་མ་ཞུས་གོང་ལ་ད་ལྟ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་གི་ངོས་ནས་ད་དེ་རིང་གསར་འགོད་རང་དབང་གི་ཉིན་མོ་དེ་དང་འབྲེལ་བའི་ཐོག་ལ་ད་ལྟ་གསར་འགོད་རང་དབང་སྲུང་སྐྱོབ་དགོས་པའི་གི་ད་ལྟ་འབོད་སྐུལ་དེ་འདྲ་ཅིག་གནང་ཤག་ཨ་ནི་རྒྱལ་ཚོགས་ཀྱི་དྲུང་ཆེ་ཨན་ཊོ་ནི་ཡོ་གུ་ཊ་ལགས་ཀྱིས་ཕྱི་ཟླ་4པ་གི་ཚེས་30ཉིན་མོ་ལ་ཡུ་ཊུབ་གི་དྲ་རྒྱའི་ཐོག་ལ་བརྙན་འཕྲིན་གསུང་བཤད་ཞིག་བསྩལ་ཡོད་པའི་དེའི་ནང་ལ། གསར་འགོད་རང་དབང་ནི་དྲང་བདེན་དང་ཞི་བདེ། འགྲོ་བ་མིའི་ཐོབ་ཐང་དང་འགྲོ་བ་མིའི་རྒྱུན་གནས་འཚོ་ཐབས་ཀྱི་ཆེད་དུ་དགོས་ངེས་ཅན་ཞིག་རེད། ཕྱི་གསལ་ནང་གསལ་དང་ཁུངས་ལྡན་གནས་ཚུལ་ཤེས་རྟོགས་མ་ཐུབ་པ་ཡིན་ན། མང་གཙོ་ཆ་ཚང་བ་ཞིག་ཡོང་མི་ཐུབ་ལ། གསར་འགོད་རང་དབང་ནི་དྲང་བདེན་དང་ཕྱོགས་ལྷུང་མེད་པའི་གི་ཚོགས་སྡེ་ཞིག་བསྐྲུན་རྒྱུ་ལ་མེད་དུ་མི་རུང་བ་ཞིག་རེད་སོགས་ནས་དེ་འདྲའི་གི་བཀའ་མོལ་ཅིག་གནང་ཤག་དང་པོ་དྲི་བ་དེ་བློ་བཟང་དབང་རྒྱལ་ལགས། ད་ཅིག་གསར་འགོད་རང་དབང་དེ་རིང་ཉིན་མོ་སྲུང་བརྩི་ཞུས་ཡིན་དུས་ང་ཚོས་སྒྲ་འཇུག་བྱས་དེ་ཕྱི་ཟླ་5པ་ཚེས་3རེད་འདུག་ཤོད་རེད། དངོས་སུ་ང་ཚོས་བཏང་ཡ་ཉི་མ་འགའ་ཤས་རྗེས་ལ་བཏང་གི་ཡོད། ད་གསར་འགོད་རང་དབང་གི་ཉིན་མོ་འདི་སྲུང་བརྩི་ལབ་དུས་བོད་ཕྱི་ནང་གཉིས་ལ་གསར་འགོད་རང་དབང་གི་གནས་སྟངས་འདི་ཁྱེད་ཀྱི་ངོས་ནས་ག་འདྲ་འདྲ་པོ་ཅིག་གཟིགས་ཀྱི་ཡོད། དེ་སྐུ་ངོས་ལ་ཅིག་གསུང་རོགས་ཞུ་དང་། ཨོ་ད་དེ་འདྲ་རེད། བོད་ནང་གི་གནས་སྟངས་ཆ་བཞག་པར་བྱས་ན། གཞི་རྩའི་འགྲོ་བ་མིའི་ཐོབ་ཐང་འདི་མེད་དུས་གསར་འགོད་རང་དབང་ལབ་ཡ་འདི་དེ་བས་ཀྱང་ཨ་ནི་མེད་པ་འདི་ཚང་མ་ཡོངས་གྲགས་ཅིག་རེད། ཚང་མས་ཤེས་བསྡད་ཀྱི་ཡོད་རེད། གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལབ་དུས་ཙམ་པ་ལ་ད་གང་ལྟར་འགྲོ་འོང་དང་སྨྲ་བརྗོད་རང་དབང་དང་འདི་ག་ཚང་མ་ཚུད་བསྡད་དུས་ཙམ་པ་ལ། སྨྲ་བརྗོད་རང་དབང་གི་ཁོངས་ལ་ཨ་ནི་གསར་འགོད་རང་དབང་འདི་ཚུད་ཡོང་དུས་ཙམ་པ། ཨ་ནི་ད་བོད་ནང་ལ་དཔེར་ན་ཆ་བཞག་ན་སོ་སོའི་གི་སེམས་ནང་ལ་ག་རེ་བསམ་པ་འདི་གས་འདི་ཡིག་ཐོག་ནས་ད་གང་ལྟར་གསར་འགྱུར་བརྒྱུད་ལམ་ཐོག་ནས་ཡིན་ནའི་རེད། དྲ་ཐོག་གི་ཐོག་ནས་ཕར་སྤེལ་ཡ་དེ་འདྲ་ཡིན་ནའི་རེད། དེ་གས་ཀྱི་རང་དབང་འདི་ཁྱོན་ནས་མེད་དུས་ཙམ་པ་ལ་བོད་ནང་ལ་གསར་འགོད་རང་དབང་ལབ་ཡ་འདི་མེད་པ་དེ་ཚང་མས་ད་གང་ལྟར་ཧ་གོ་བསྡད་ཀྱི་ཡོད་རེད། ད་བོད་ནང་ལ་ཡོད་མ་རེད་ལབ་དུས་ཙམ་པ་ལ་རྒྱ་ནག་སྤྱི་ཡོངས་ཁོ་རང་ལ་མེད་པ་དེ་གསལ་པོ་རེད། རྒྱ་ནག་སྤྱི་ཡོངས་ལ་མེད་པའི་རྒྱུ་མཚན་གྱིས་བོད་ནང་ལ་མེད་པ་བྱས། ད་འདིའི་ནང་ནས་ལྷག་པར་དུ་ད་གང་ལྟར་བོད་འདི་རྒྱ་ནག་གིས་བཙན་བཟུང་བྱས་པའི་ཅིག་གི་ད་ལུང་པ་ཅིག་ཆགས་སྡོད་དུས་ཙམ་པ་ལ་ཨ་ནི་འདི་ནང་ལ་དེ་བས་ཨ་ནི་ཁོ་རང་ཚོ་གིས་ད་གང་ལྟར་མི་མང་གི་སྒེར་ལངས་བྱེད་ཡ་དང་བསམ་ཚུལ་ད་གང་ལྟར་སྣ་ཚོགས་ཡོང་ཡ་གི་འདི་གས་ཆ་ཚང་བཀག་ཡ་འདི་ཁོ་ཚོ་གིས་གང་ཅིའི་ཐད་ནས་ཁོ་ཚོ་ཐབས་ཤེས་བྱེད་བསྡད་ཀྱི་ཡོད་དུས་ཨ་ནི་བོད་ནང་ལ་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད། ད་བོད་ཀྱི་ཕྱི་ལོགས་ལ་བཤད་པར་བྱས་ན་དཔེར་ན་ང་ཚོ་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ཨ་ནི་རྒྱ་གར་ལ་ཆགས་ཡོད་དུས་ཙམ་པ་ལ་ཨ་ནི་རྒྱ་གར་ནང་ལ་ཨ་ནི་རྦད་དེ་རང་དབང་ཤུགས་ཆེན་པོ་ཞེ་པོ་ཡོད་དུས་ཙམ་པ་ལ་ཨ་ནི་འདི་ནང་ལ་ང་ཚོ་དེ་ཉིད་ཀྱི་ད་གང་ལྟར་རྟེན་གཞི་བྱེད་མཁན་ཅིག་ཆགས་འགྲོ་དུས་ཙམ་པ་ལ་རྒྱ་གར་ནང་ལ་རང་དབང་ཆ་ཚང་ཅིག་ཡོད་རེད། དེ་ལ་བཀག་འགོག་བྱེད་མཁན་དང་དེ་འདྲའི་ད་སྤྱིར་བཏང་ནས་ག་ཞུ་དགོས་རེད། ཡང་རྒྱ་གར་ནང་ལོགས་ལ་ཡང་ག་ཞུ་དགོས་རེད། གསར་འགོད་རང་དབང་ཐོག་ལ་དམ་དྲག་ཡོང་ཡ་དེ་འདྲ་ད་རེས་ཁ་སང་ཡང་ཅིག་གླེང་སློང་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ཨ་ནི་གསར་འགོད་པའི་ལས་རིགས་ད་གང་ལྟར་གསར་འགོད་པ་དེ་འདྲས་ཡང་དམར་གསོད་བཏང་ཡ་དེ་འདྲའི་གི་གནས་ཚུལ་དེ་འདྲས་བྱུང་ཡོང་དུས་ཙམ་པ་ལ་ཡང་ཅིག་གི་རང་བཞིན་གྱི་དངངས་འཚབ་སྐྱེ་དགོས་ཡ་གི་རང་བཞིན་ཅིག་ཆགས་ཡོང་གི་ཡོད་རེད། ད་ཡིན་ན་འདི་གས་དེ་ཕར་བཞག་ནས་བོད་པའི་སྤྱི་ཚོགས་ནང་ལ་ཆ་བཞག་པར་བྱས་ན་ཨ་ནི་གསར་འགྱུར་ག་ཞུ་དགོས་རེད། ད་བཀོད་ཡ་འདི་གས་ལ་བཀག་འགོག་ཁྱོན་ནས་ཡོད་མ་རེད། ད་སྐབས་རེ་ག་རེ་ཡོང་གི་འདུག་ཟེར་ན། སྐབས་རེ་ག་རེ་ཡོང་གི་འདུག་ཟེར་ན། དཔེར་ན་ལས་བྱེད་པ་དེ་འདྲ་ཁག་ཅིག་ལ་བཀའ་མོལ་བཀའ་འདྲི་ཞུས་པའི་སྐབས་སུ་ཡང་ཁོ་རང་ཚོ་གིས་ད་གང་ལྟར་ཅིག་གི་གནང་སྟངས་ཐོག་ནས་ཏོག་ཙམ་མ་འགྲིག་མཁན་དེ་འདྲ་ཡོང་གི་འདུག་མཚམས་མཚམས། དཔེར་ང་རང་སྒེར་ལ་དེ་འདྲའི་ཉམས་མྱོང་ཡོད། ང་ཚོས་ད་གང་ལྟར་གནད་དོན་དེ་འདྲའི་ཐོག་ལ་ཁོ་རང་ཚོ་ལ་འདུག་སེ་བྱས་ཨ་ནི་བཅར་འདྲི་ཞུས་པའི་སྐབས་སུ་ཁྱེད་རང་སུ་ཡིན་པས། ཁྱེད་རང་ག་རེ་འབྲེལ་བ་ཡོད་རེད་ཟེར་ཡ་དེ་འདྲའི་གི་ཡང་བཀའ་མོལ་ཡོང་གི་འདུག་དེ་འདྲ་ཡིན་དུས་ཙམ་པ་ངས་ད་གང་ལྟར་ཁོ་རང་ཚོ་ད་གང་ལྟར་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཕྱག་ལས་གནང་མཁན་ཡིན་དུས། ང་ཚོས་འདུག་སེ་སྒྲིག་འཛུགས་ཀྱི་གནད་ཡོད་མི་སྣ་ཁག་ལ་འདུག་སེ་ཞུ་རྒྱུ་བྱུང་། ལགས་སོ། དཔེར་ན། འདི་སྐོར་ལ་དེ་འདྲ་ཞུས་ནས། འདི་སྐོར་ལ་ཞུ་སླེབས་ཀྱི་ཡིན་རེད་བ། ད་ལྟ་ཅི་འཇམ་དབྱངས་བཟོད་པ་ལགས། ད་བློ་བཟང་དབང་རྒྱལ་གསུངས་ཡོང་དུས་བོད་ནང་ལ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་མེད་ཡོང་དུས་ཨ་ནི་གསར་འགོད་རང་དབང་སྐོར་གླེང་ཡ་ཁོ་རང་ཡོད་མ་རེད་གསུངས་ཡོང་དུས། ད་ཕྱི་ཟླ་5པའི་གི་ཚེས་3དེ་གསར་འགོད་རང་དབང་གི་ཉིན་མོ་ཞིག་ཡིན་པ་བོད་ནང་གི་མི་དེ་ཚོ་གིས་ཅིག་ཧ་གོ་ནས་དེ་ཐོག་ལ་སྲུང་བརྩི་འདྲ་པོ་བྱེད་ཡ་གི་ཕལ་ཆེར་ད་དེ་ཡོང་མི་སྲིད་པ་འདྲ་པོ་ཅིག་ཆགས་ཀྱི་ཡོད་ན། ལགས་རེད། སྤྱིར་བཏང་ད་ང་ཚོ་གསར་འགོད་རང་དབང་ཟེར་ནས་བཤད་ཀྱི་རེད་བ། ཡིན་ན་ལ་གསར་འགོད་རང་དབང་དང་གསར་འགོད་རང་དབང་འཕྲོག་མཁན་སུ་རེད། ད་འདི་རེད་གཙོ་བོ། གསར་འགོད་རང་དབང་འཕྲོག་མཁན་དེ་ད་སྲིད་གཞུང་སོ་སོ་སོ་བྱས། ཨ་ནི་ད་གསར་འགོད་རང་དབང་མ་འཕྲོག་ཟེར་དེ་ལ་གསར་འགོད་ཀྱི་རང་དབང་ཡོད་ས། ད་རང་དབང་ཡོད་དེ་མེད་ཟེར་དེ་ང་ཚོ་རྩོད་གཞི་གཙོ་བོ་གཅིག་དེ་བྱས། ད་གཉིས་པ་དེ་ག་རེ་རེད་ཟེར་ན། དཔེར་ན་རྒྱ་ནག་ལ་ཆ་བཞག་པ་ཡིན་ན། ད་བོད་ནང་ལོགས་གསར་འགོད་རང་དབང་ཡོད་དེ་མེད་ཟེར་དེ་རྒྱ་ནག་སྲིད་གཞུང་དང་འབྲེལ་བ་ཡོད་པ་བྱས། ཨ་ནི་རྒྱ་ནག་གཞུང་ཁོ་རང་གི་ངོས་ནས་རྒྱ་ནག་ནང་ཡོད་དེ་ངེད་ཀྱི་གསར་འགོད་པ་ལ་གསར་འགོད་ཀྱི་རང་དབང་དེ་རྩ་ནས་མེད་པ་རེད། དཔེ་ཆ་བཞག་ན་ད་ཁུངས་ལྡན་གྱི་སྐད་ཆ་དེ་འདྲ་ཤོད་པ་ཡིན་ན་ད་ལྟ་དེ་ང་ཚོ་Time Today་ནང་ལོགས་ད་ལྟ་རྒྱ་ནག་གི་གསར་འགོད་རང་དབང་སྐོར་ལ་རྩོམ་ཡིག་ཅིག་འདུག་འདི་ནང་ལོགས་ག་རེ་བྱེད་ཀྱི་འདུག་ཟེར་ན། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་2016་ལོ་ཨ་ནི་གསར་འགོད་ད་མི་མང་གི་བསམ་ཚུལ་ལ་ཉན་དགོས་རེད། མི་མང་གི་བསམ་ཚུལ་དེ་སྟོན་དགོས་རེད་ཟེར་ནས་སྐད་ཆ་བཤད་པ་རེད། ཡིན་ན་ལས་སྐབས་དེ་དུས་ཞི་ཅིན་ཕིང་དགོངས་པ་ཞུ་དགོས་རེད་ཟེར་ནས་གསར་འགོད་པ་གིས་ད་open letter་ལབ་ཀྱི་རེད་བ། དེ་བཏང་ཡོངས་ཁྱབ་ནས་གསུང་འཕྲིན་ཅན། སྐབས་དེ་དུས་རྒྱ་ནག་གཞུང་གིས་རྒྱ་ནག་ནང་ཡོད་དེ་ངེད་ཀྱི་གསར་འགོད་པ་20་ཐམ་པ་བཀག་ཉར་བྱས་པ་རེད། གསར་འགོད་པ་རེ་གཉིས་ལ་ཨ་ནི་ལོ་ལྔ་དྲུག་དེ་འདྲ་ཁྲིམས་ཐག་བཅད་པ་རེད་ཟེར། ད་Time་ནང་དེ་འདྲ་ཐོན་པ་རེད། མ་གི་ཛིན་ན། དེ་ག་རེ་ཟེར་ན། རྒྱ་ནག་ནང་ལོགས་གསར་འགོད་རང་དབང་རྩ་ནས་ཡོད་མ་རེད། ད་ག་ནང་བཞིན་པའི་ད་ང་ཚོ་སྤྱི་ཚོགས་ཀྱི་དྲ་ལམ་བྱས་པ་ཡིན་ན་Facebook། ཨ་ནི་Twitter། ཨ་ནི་Google། དེ་ཚོ་ཚང་མ་ལོ་རྒྱ་ནག་ནང་ལོགས་དམ་དྲག་དཔེ་མི་སྲིད་ཤུགས་ཆེན་པོ་རེད། དེང་སང་རྒྱ་ནག་གི་ཨིན་ཊར་ནེཊ་དེ་ས་ཡ་600་ཙམ་ཅིག་ཁོ་རང་ཚོ་གིས་གསར་བཙུགས་བྱས། དེ་ནང་ལོགས་མི་ས་ཡ་200་གི་ལས་ཀ་བྱས་ནས་ཕྱི་ལོགས་ཀྱི་གནས་ཚུལ་དེ་ཡོངས་སུ་རྫོགས་པ་བཀག་ཡག་གི་ཐབས་ལམ་བྱེད་དུས། རྒྱ་ནག་ནང་ལོགས་ཕྱི་ལོགས་ཀྱི་གནས་ཚུལ་ཡོང་ཡ་མེད་པ། ནང་ལོགས་ཀྱི་གསར་འགོད་པ་ལ་རང་དབང་མེད་པ། གནས་ཚུལ་འདི་འདྲ་ལ་བརྟེན་ནས་གསར་འགོད་ཀྱི་རང་དབང་རྩ་ནས་ཡོད་མ་རེད། དེ་ལ་ཨ་ནི་བོད་ནང་ལོགས་ཨ་ཅང་ཅང་ཆ་རྐྱེན་དེ་མེད་པ་བྱས། རེད་རེད། དེ་གཅིག་བྱས། དེ་དུ་འཕྲོས་ན་སྤྱིར་བཏང་གསར་འགོད་ཀྱི་རང་དབང་ཟེར་ཡ་དེ་འཛམ་བུ་གླིང་རྒྱལ་ཁབ་སོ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 ་གི་ཁྲིམས་དང་སྒྲིག་གཞི་ནང་ལོགས་ཚོད་མ་ཚོད་སྣ་ཚོགས་འདུག་ཨ། དཔེ་ཆ་བཞག་པ་ཡིན་ན། སུའེ་ཌེན་འདྲ་བོ་ཡིན་པ་ཡིན་ན་རེད། སིང་ག་པུར་འདྲ་བོ་ཡིན་པ་ཡིན་རེད། འདི་ཚོ་བཅའ་ཁྲིམས་ནང་ལོགས་སྨྲ་བརྗོད་རང་དབང་དང་མཉམ་དུ་ལ་གསར་འགོད་ཀྱི་རང་དབང་། ད་དབྱིན་ཇིའི་ཚིག་ནང་ལོགས་ཁོང་ཚོས་བེད་སྤྱོད་ཁ་ཤས་ཤིག་བཏང་འདུག Freedom of press, freedom of speech. མ་རེད། Freedom of press, freedom of media, freedom of information. དེ་ཚོ་ཚིག་གསུམ་ནང་སྦྲེལ་ནས་ཨ་ནི་ཁོང་ཚོས་འགྲེལ་བཤད་རྒྱག་གི་འདུག་རྒྱབ་དུས་ག་རེ་ཟ། གཞུང་སོ་སོ་གིས་སྤྲད་ཀྱི་འདུག་ད་གཞུང་རིགས་གཅིག་ལ་ཁྲིམས་ཀྱི་ཐོག་ནས་གསར་འགོད་རང་དབང་མེད་རྒྱུ། དཔེ་ཆ་བཞག་ན་ཨ་ཧྥེ་རི་ཁའི་ལུང་པ་ཁ་ཤས་ནས་ད་དུང་ཡང་གསར་འགོད་པ་དེ་ཚོ་གིས་ལོ་གཅིག་གཅིག་ནས་གསར་འགོད་ཀྱི་ཐོབ་ཐང་དེ་ང་ཚོས་བྱས་ན་ཡ་དུས་འགྱངས་བྱེད་དགོས། ཨོ་དེ་འདྲའི་བྱེད་དུས་གང་ལྟར་གྱི་འཛམ་བུ་གླིང་འདིའི་སྒང་ལ་ཨ་རི་གཙོ་བོ་བྱས་པའི་ལུང་པ་མང་པོ་ཅིག་ལ་གསར་འགོད་ཀྱི་རང་དབང་གཞུང་གིས་སྤྲད་པ་རང་དབང་ཡོད་པ། རྒྱ་ནག་ལ་མེད་པ། དེ་དང་འབྲེལ་ནས་ཁ་ཆེའི་ལུང་པ་ཁ་ཤས་དང་ཨ་ཧྥེ་རི་ཁ་ཕྱོགས་ལ་ཡོད་མ་རེད། ད་དེ་གསར་འགོད་ཀྱི་རང་དབང་ཡོད་དེ་མེད་ཟེར་གྱི་སྐད་ཆ་ལ་ད་རེད། ད་ལྟ་འདི་གསར་འགོད་རང་དབང་འཛམ་གླིང་སྤྱི་ཡོངས་ལ་རྒྱལ་ཁབ་ག་པ་ལ་གསར་འགོད་རང་དབང་ཡག་པོ་ཡོད་མེད། ཨ་ནི་ག་པ་ལ་སྐྱོ་བ་ཡོད་མེད་ཀྱི་སྐོར་ལ་སྙན་ཐོ་བཏོན་ཡོང་དུས་ག་དུས་ཡིན་ནའི་རྒྱ་ནག་དང་མ་གི་དམའ་ས་ལ་སླེབས་བསྡད་ཡོད་པའི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཕལ་ཆེར་བོད་ནང་ལོགས་ལ་གསར་འགོད་རང་དབང་སྐོར་ལ་ཧ་ལམ་གླེང་ཡས་ཀྱི་ཇི་ཞིག་ཙམ་འདྲ་པོ་ཅིག་མེད་དེ་ཡིན་ས་རེད། བློ་བཟང་དབང་རྒྱལ་ལགས་ཁྱེད་ཀྱིས་གཟིགས་པ་ཡིན་ན་ད་གསར་འགོད་རང་དབང་ཉིན་མོ་སྲུང་བརྩི་བྱེད་དུས་ག་རེ་འདྲ་པོ་ཅིག་བྱེད་དགོས་ཀྱི་རེད། སྤྱིར་བཏང་རྒྱལ་སྤྱིའི་གི་གཞུང་འབྲེལ་གྱི་གསར་འགོད་རང་དབང་འདི་ད་ལྟ་ཨི་ཐོ་པི་ཡ་ནང་ལོགས་ལ་ཉི་མ་གསུམ་ཅིག་ཚོགས་བྱས་ནས་ཁོ་རང་ཚོ་གི་གསར་འགོད་རང་དབང་གི་སྲུང་སྐྱོབ་རེད། ཨ་ནི་གསར་འགོད་པ་ཚོ་ལ་ཆེ་མཐོང་རེད། ཨ་ནི་གསར་འགོད་པ་ཚོར་རྗེས་དྲན་རེད། དེ་འདྲའི་གི་ཐོག་ནས་སྲུང་བརྩི་ཅིག་ཞུ་གི་འདུག་བཙན་བྱོལ་ནང་ལོགས་ལ་གསར་འགོད་རང་དབང་གི་ཉིན་མོ་སྲུང་བརྩི་བྱས་པ་དང་སྲུང་བརྩི་བྱས་ཡོད་རེད། ཁྱེད་ཀྱིས་གཟིགས་པ་ན་གཙོ་བོ་ག་རེ་འདྲ་པོ་ཅིག་གནང་དགོས་ཀྱི་ཡོད་རེད་དེ་ཉིན་མོ་ལ། ད་གཙོ་བོ་དེ་གསར་འགྱུར་ཁག་སྤེལ་བའི་སྐབས་སུ་དཀའ་ངལ་མེད་པ་དེ་ལ་ད་རང་དབང་ལབ་ཀྱི་ཡོད་རེད་བ། ད་དེ་དཀའ་ངལ་མེད་པ་དེ་ད་ལུང་པ་ག་འདྲས་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། ལུང་པ་ག་ཚོད་ལ་ག་འདྲས་ཅིག་ལ་དཀའ་ངལ་ཡོད་མ་རེད། འོ་འདི་ད་གཙོ་བོ་གཞིར་བཞག་ཡ་དེ་རེད། ད་ད་ག་ནང་བཞིན་གསར་འགྱུར་སྤེལ་བར་བྱས་ན་ཨ་ནི་ད་གསར་འགྱུར་སྤེལ་མཁན་གྱི་ད་གང་ལྟར་གསར་འགྱུར་གང་ལྟར་དེ་གང་ཟག་དེ་ལ་ཨ་ནི་མཚམས་རེ་ག་རེ་ཡོད་རེད་ཟེར་ན་ཚེ་སྲོག་ལས་སོ་སོའི་ཚེ་ལས་ད་གང་ལྟར་སྲོག་ལ་ཉེན་ཁ་ཡོང་བ་དེ་འདྲ་ཡོང་གི་ཡོད་རེད། འདི་གཅིག་བྱས། ད་མཚམས་རེ་ཡང་སྲོག་ལ་ཉེན་ཁ་མ་ཡོང་ནས་ཡང་གཅིག་ཁ་ཤུགས་རེད། ཡ་ལ་ན་ད་གང་ལྟར་སྐྱོན་སྣ་ཚོགས་དེ་འདྲ་བཙུགས་བྱས་ཨ་ནི་བཙོན་ཁང་ནང་བཅུག་ཡ་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་འདི་རིགས་དེ་མེད་པ་བཟོ་ཡ་གི་ད་གང་ལྟར་འདི་སྲུང་བརྩི་ཞུ་ཡ་གི་ཉིན་མོ་དེ་འདི་གས་འདི་ལ་ཨ་ནི་བསམ་བློ་བཏང་བྱས་འདི་སྲུང་བརྩི་ཞུ་གི་ཡོད་རེད། གང་ལྟར་གསར་འགོད་ཀྱི་རང་དབང་དེ་ཆ་ཚང་ཡོད་པ་བྱས། སོ་སོ་ག་རེ་བསམ་པ་གནས་ཚུལ་ག་རེ་ཡིན་པ་དེ་ཡང་དག་པ་དེ་ཕར་སྤེལ་ཡ་ཡིན་པ་བྱས། ད་ཡང་གནས་ཚུལ་ཁུངས་ལུང་མེད་པ་དེ་འདྲ་ཡིན་ན་གསར་འགོད་རང་དབང་ཡོད་ནའི་ཡང་ཁོ་དེ་ཁྲིམས་འགལ་ཆགས་འགྲོ་ན་ཁོ་རང་ཉེན་ཁ་ཅིག་ཡོད་པ་རེད་བ། གཅིག་དེ་མ་ཡིན་པའི་བྱས་ཙང་ལགས་སོ། དེ་གནད་འགག་ཅིག་རེད། འདི་གནས་ཚུལ་ཁུངས་ལུང་ཡོད་མེད་ཀྱི་སྐོར་ལ། འདི་ལོ་ད་ལྟ་གསར་འགོད་རང་དབང་གི་རྒྱལ་སྤྱི་གི་ད་ལྟ་གཞུང་འབྲེལ་གྱི་སྲུང་བརྩི་དེའི་སྐོར་ལ་ད་ཁོ་རང་ཚོ་གི་ཡང་ཅིག་དམིགས་ས་གཙོ་བོ་འདྲ་བོ་ཅིག་དེ་གནས་ཚུལ་རྫུན་མ་ཁྱབ་སྤེལ་བྱས་པ་དེ་འདྲའི་གི་ཐོག་ལ་ད་དམིགས་ནས་ཡང་ཁོ་རང་ཚོ་གི་ཤུགས་ཆེན་པོ་དེ་གསུང་གི་འདུག་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་གིས་གསུངས་ཡོད་རེད། དེ་དཔེ་གནད་འགག་ཆེན་པོ་དེ་འདྲ་ཅིག་རེད་ཤག་ཟེར། འདི་གིས་ད་ཅིག་མི་མང་ནང་ལོགས་ལ་འཁོན་འཛིན་ཤུགས་ཆེན་པོ་སློང་ཡག་དང་ཨ་ནི་དྲག་རྐྱེན་སློང་ཡག་གི་དེ་འདྲའི་གཞི་རྩ་ཡོང་གི་རེད་ཟེར་གི་འདུག་དེ་ང་ཚོའི་བོད་པའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ཡོད་རེད་པས། གནས་ཚུལ་རྫུན་མ་གི་དེ་སྐོར་ལ། ད་གནས་ཚུལ་ད་སྣ་ཚོགས་རེད། ད་ཁ་ཤས་ཁག་ཅིག་རྫུན་མ་རེད་ལབ་ནས་ད་མ་འགྲིག་ཡས་ག་ཡོད་མ་རེད། ད་ ག་ཞུ་རེད། སོ་སོའི་ལྟ་བ་མ་འགྲོ་སོ་སོས་མ་དགའ་བྱེད་དུས་ཙམ་པ་ལ་ད་ཅིག་གི་གོ་བ་ཙམ་གྱིས་ཨ་ནི་ཅིག་གི་བཀའ་མོལ་གསུང་ཡ་དེ་འདྲ་ཡོད་རེད་བ། ད་དེ་རིང་ཁ་སང་མི་ཡིན་གཅིག་མིན་གཅིག་ག་ཞུ་རེད། ཚགས་པར་དང་དེ་བརྙན་འཕྲིན་ག་ཞུ་རེད། ད་ཅིག་གི་དུས་རྒྱུན་ནས་ད་གསར་འགོད་གསར་ལམ་གྱི་བརྙན་འཕྲིན་དེ་འདྲ་ཡོད་རེད། དེ་འདྲའི་ཁག་མིན་པ་བྱས་སོ་སོ་སྒེར་ངོས་ནས་བཏོན་ཡོད་རེད། དེ་རིང་ཁ་སང་དཔེ་བཞག་ན་ཡུ་ཊུབ་ཡོད་རེད། རེད་རེད། ཨ་ནི་ཕེ་སི་བུག་ཡོད་རེད། འོ་དེ་ད་དེ་འདྲ་ཡིན་དུས་ཙམ་པ་ལ་ད་གནས་ཚུལ་དེ་འདྲ་སྤེལ་ཡོང་དུས་ཙམ་པ་ལ་ཁུངས་ལུང་མེད་པ་དེ་འདྲ་སྤེལ་སོང་ན། ཨ་ནི་ཁོ་ད་འདི་དེ་རིང་ཁ་སང་ཨིན་ཇི་ནང་ཞུས་པ་བྱས་ན་ཕེག་ནིའུ་སི་ལབ་ཀྱི་རེད་བ། ད་རེད་རེད་རེད། བདེན་པ་མ་ཡིན་པའི་གནས་ཚུལ་ལབ་ཀྱི་རེད་བ། ད་འདི་བདེན་པ་མ་ཡིན་པའི་གནས། ལགས་སོ། འཇམ་དབྱངས་བཟོད་པ་ལགས་ཀྱིས་གཟིགས་ཡོད་རེད། ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་སྤྱི་ཚོགས་དྲ་རྒྱ་ཐོག་ལ་ང་ཚོའི་མི་སྒེར་དོན་ནས་སྐད་ཆ་བཤད་ནི་ཡོད་རེད། ཨ་ནི་ཚོགས་པ་ཆུང་ཆུང་འདྲ་པོ་དེ་འདྲའི་གི་ངོ་བོ་ཐོག་ནས་ཡང་དོན་ནས་སྐད་ཆ་བཤད་ནི་ཡོད་རེད། ཡང་ཅིག་རྒྱ་ཆེ་ས་ནས་ད་དེ་གསར་འགྱུར་བརྒྱུད་ལམ་ཚད་ལྡན་གྱི་ངོ་བོ་གི་ཐོག་ནས་དེ་འདྲའི་གི་གནས་ཚུལ་སྤེལ་ནི་ཡོད་རེད། ད་དེ་འདྲའི་གི་ཆུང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 ་མི་སྒེར་འདི་དོན་བྱས་ནས་སྐད་ཆ་བཤད་ཡ་ད་དེ་ཚོ་ཡང་ཅིག་གསར་འགྱུར་གྱི་ངོ་བོ་འདྲ་པོ་ཆགས་འགྲོ་གི་ཡོད་རེད། དེ་ཚོ་གི་ཡང་སྤྱི་ཚོགས་ནང་ལོགས་ལ་བརྡབ་གསིག་ཟེར་ན་རེད། དེ་ཚོ་གི་ཡང་གནས་ཚུལ་བདེན་མིན་གྱི་ཐོག་ལ་ད་ལྟ་ག་འདྲ་འདྲ་པོ་ཅིག་ཆགས་ཀྱི་འདུག་འཇམ་དབྱངས་བཟོད་པ་ལགས། ད་ངའི་རྒྱུན་ལྡན་བསམ་བློ་བཏང་སྟངས་དེ་སྤྱིར་བཏང་གསར་འགྱུར་རྫུན་མ་བཤད་ནས་སྤྱི་ཚོགས་ལ་ནུས་པ་ཐོན་ཡ་འཇོག་རོགས། ཨ་ནི་མི་མང་ཀླད་པ་འཁྲུ་ཡ་བཟོ་འདྲ་བོ་དེ་ཚོ་ད་ང་ཚོ་ངོ་དེབ་དང་དེ་ཚོ་རེད། མི་སྒེར་དང་དེ་འདྲས་ཀྱི་བེད་སྤྱོད་བཏང་ནས་གསར་འགྱུར་མ་ཡིན་པ་དེ་ཡིན་པ་དེ་རྫུན་མ་བཟོས་པ་ཡིན་ན་ངས་སྤྱི་ཚོགས་ལ་ཤུགས་རྐྱེན་ཐེབས་པ་ཞེ་དྲག་མཐོང་མེད། ངའི་སྒེར་ངོས་ནས། ད་དངོས་ཡོད་གནས་ཚུལ་ཁག་ནི་ག་རེ་ཡོད་ཟེར། དཔེར་ན་བོད་ནང་ལྷ་སའི་བརྙན་འཕྲིན་ཁང་ཡོད་རེད། མཚོ་སྔོན་བརྙན་འཕྲིན་ཁང་ཡོད་རེད། ཨ་ནི་ཁམས་པའི་བརྙན་འཕྲིན་ཁང་ཡོད་རེད། དེ་ཚོ་ཚང་མ་ལ་བོད་ནང་ཤུགས་རྐྱེན་ཆེན་པོ་རེད་བ། བོད་རང་བརྩིས་ན་ད་བརྙན་འཕྲིན་ཡོད་ན་མེད་ན་རེད། དེ་དང་འབྲེལ་ནས་སོ་སོ་སོ་ལ་རླུང་འཕྲིན་རེ་རེ་ཡོད་རེད། འདི་ཚོ་ནང་ལོགས་སྐད་ཆ་བཤད་ཡོང་པའི་སྐབས་ལ། གསར་འགོད་པ་གི་ཀུན་སློང་ག་རེ་ཡིན་མིན་ལ་མ་ལྟོས་པ། འདིའི་ནང་ལོགས་གང་བཤད་པ་དེ་སྲིད་གཞུང་གི་འཆར་གཞི་དང་སྲིད་གཞུང་གི་ཇུས་འགོད་དང་དེ་ཚོ་བཤད་དགོས་ཀྱི་ཡོད་པ་སོང་ཙང་། ཨ་ནི་ས་ཡོམ་ཆེན་པོ་བརྒྱབ་ས་ལ་ས་ཡོམ་ཆུང་ཆུང་བརྒྱབ་ས་ལབ་ཀྱི་རེད། ངོ་རྒོལ་ཆེན་པོ་བརྒྱབ་ས་ལ་ངོ་རྒོལ་ཆུང་ཆུང་བརྒྱབ་ས་ལ། དེ་རང་བཞིན་གྱི་རྫུན་མ་བཟོ་གི་ཡོད་པ་དེ་དངོས་ཡོད་གནས་ཚུལ། དེ་གིས་བོད་ནང་གི་མི་དང་འཛམ་བུ་གླིང་རྒྱལ་སྤྱིའི་སྒང་ལ་རྫུན་མ་གི་ཁྱབ་སྤེལ་ཤུགས་ཆེན་པོ་འགྲོ་ཡ་དེ་ང་ཚོ་དམིགས་བསལ་དོད་པོའི་ཐོག་ནས་མཐོང་བསྡད་ཅིག་རེད། ལགས་སོ་ལགས་སོ། ལགས་རེད། ད་བཙན་བྱོལ་ནང་ལོགས་ཆ་བཞག་པ་ཡིན་ན་ད་ང་ཚོ་རླུང་འཕྲིན་ཁང་ཟེར་ན་འདི་རེད། ཨ་ནི་ཨ་རིའི་བརྙན་འཕྲིན་ཁང་རེད། རེ་ཌིའོ་དེ་ནོར་ཝེ་རླུང་འཕྲིན་ཁང་རེད། ད་དེ་ཚོ་ནང་ལོགས་གནས་ཚུལ་གྱི་ཡོང་བའི་སྐབས་ལ་ཁོ་རང་ཁོ་རང་ལ་དཔག་ཚོད་ཀྱི་ཤུགས་རྐྱེན་ཡོད་རེད། ཡིན་ན་ལས་ད་གསར་འགོད་པ་འདི་ཚོ་གི་གནས་ཚད་ཀྱི་འདང་དང་མ་འདང་། གསར་འགོད་པ་གི་གནས་ཚུལ་ཏག་ཏག་སྒྲུབ་ཤེས་དང་མ་ཤེས། ད་ཆེད་མངགས་ཀྱི་མ་བཟོས་པ་ཡིན་ན་ཡང་སྐད་ཆ་མཚམས་རེ་ཆབ་སྲིད་དང་ཆོས་ལུགས་ག་རེ་ཡིན་ནའི་སྐད་ཆ་ཡོང་བའི་སྐབས་ལ་ཏག་ཏག་མ་བསྡད་ན་ཁོ་རྫུན་མ་ཡིན་མིན་ལ་མ་ལྟོས་པར་ཤུགས་རྐྱེན་འགྲོ་གི་ཡོད་རེད། དེ་མ་ཡིན་པ་ད་ཅིག་ངོ་དེབ་ར་འདི་ཚོ་ནང་ལ་མི་སྒེར་སོ་སོ་དེ་འདྲ་བཤད་བསྡད་དེ་ནི་ངས་ཤུགས་རྐྱེན་ཐེབས་པ་གང་ཡང་མཐོང་མི་འདུག་ད་ངའི་བསམ་ཚུལ་དེ་རེད། ལགས་རེད། ད་ལྟ་བློ་བཟང་དབང་རྒྱལ་ལགས་ཀྱིས་འཇམ་དབྱངས་བཟོད་པ་གིས་ཕར་བོད་ནང་ཅིག་ཁྲིད་སོང་། ངས་འདི་གནད་འགག་ཆེན་པོ་ཞིག་མཐོང་གི་འདུག་བོད་ནང་ལོགས་ལ་ད་གསར་འགྱུར་བརྒྱུད་ལམ་མེད་པ་རེད། གཞུང་འབྲེལ་གྱི་མང་ཆེ་བ་གཞུང་འབྲེལ་གྱི་གསར་འགྱུར་བརྒྱུད་ལམ་རེད། དེ་ཤོད་རང་དབང་ཅན་གྱི་ཕལ་ཆེར་གསར་འགྱུར་བརྒྱུད་ལམ་ཅིག་ཡོད་མ་རེད། དེ་ཚོ་ནང་ལོགས་ལ་ད་ཅིག་གནས་ཚུལ་སྤེལ་གྱི་ཡོད་རེད། ང་ཚོས་གོ་གི་རེད། ད་མང་པོ་ཅིག་ཟེར་ན་རྒྱ་ནག་གཞུང་གི་དགོས་འདུན་དང་དྲིལ་བསྒྲགས་དེ་འདྲ་ཅིག་སྤེལ་ཡ་མ་གཏོགས་དངོས་ཡོད་གནས་ཚུལ་ཞིབ་འཇུག་དང་རང་དབང་གི་ཐོག་ནས་རྩ་བ་ནས་ཡོང་གི་མི་འདུག་ཟེར་གི་འདུག་བོད་ནང་གི་གསར་འགོད་པ་དེ་ཚོ་གི་གསར་འགོད་པ་རང་གི་འགན་དེ་ཏག་ཏག་ཅིག་སྒྲུབ་ཐུབ་ཀྱི་ཡོད་རེད། སྒྲུབ་ཐུབ་ཀྱི་ཡོད་མ་རེད། ད་དེ་100%་སྒྲུབ་ཐུབ་ཀྱི་ཡོད་མ་རེད། ད་ཁོང་རྣམ་པ་ལ་ད་ཡང་ཞུ་གི་མེད། སྐྱོན་འཛུགས་བྱེད་ཀྱི་མེད་རེད་བ། ཡིན་ནའི་ཁོང་རྣམ་པ་ག་རེ་ཟེར་ན་ད་གཞུང་གི་ཨ་ནི་བསྒྲགས་གཏམ་ག་རེ་སྤེལ་དགོས་ཡིན་ནའི་འདི་སྤེལ་ཡ་ཆེད་དུ་ཁོ་རང་ཚོ་ཕ་གིར་བསྐོས་གནང་ཡོད་རེད་བ། ཨ་ནི་དཔེ་བཞག་ན་སྤྱི་ཚོགས་ནང་ཕྱིན་ཅིང་སྤྱི་ཚོགས་ནང་ལ་འདི་འདྲས་འདུག་ཨ་ནི་ཅིག་བསམ་ཚུལ་འདི་འདྲས་འདུག་འདི་འདྲས་བྱས་ནས་བཤད་ཡ་ཁོ་རང་ཡོད་མ་རེད་བ། དཔེར་ན། འོ་འདི་བྱེད་དུས་ཁོང་རྣམ་པ་ད་ཁོ་རང་ཚོ་ཕྱག་ལས་ག་རེ་གནང་བ་འདི་གང་ལྟར་གཞུང་ནས་ག་རེ་མར་བཀའ་གནང་བ་འདི་མར་སྒྲུབ་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ཁ་ཡོད་ལག་ཡོད་ཀྱི་ད་གང་ལྟར་གསར་ལམ་གྱི་ད་གསར་འགྱུར་གྱི་འདི་འགྲོ་སྟངས་ཏག་ཏག་བསྡད་ཡོད་རེད་ཟེར་ན་ཏག་ཏག་ཁྱོན་ནས་བསྡད་ཡོད་མ་རེད། ལགས་སོ། ད་ད་ལྟ་འཇམ་དབྱངས་བཟོད་པ་གིས་ད་གིན་སྤྱིར་བཏང་མི་སྒེར་གཉིས་ཀྱིས་ཅིག་བཤད་དེ་གི་ཤུགས་རྐྱེན་ཅིག་ཐེབས་ཀྱི་མ་རེད་གསུང་ཡ་དེ་ལ་ཡང་གཅིག་ཕྱོགས་གཅིག་ཐོག་ནས་མི་མང་ཚོ་བརྡབ་གསིག་ཕོག་པའི་གི་གནས་ཚུལ་དེ་འདྲ་ཡོང་བསྡད་ཀྱི་འདུག་ད་དེང་སང་ང་ཚོ་མི་ཚང་མ་ལ་ལག་ཐོགས་ཁ་པར་ཡོད་དེ་རེད། ཨ་ནི་ད་ལྟ་ངོ་དེབ་ཀྱི་རེད། ཨ་ནི་ད་ལྟ་དེ་ཝི་ཅེ་ཊི་བརྒྱུད་བྱས་ནས་མི་གཅིག་ག་རེ་བཤད་པ་དེ་གཅིག་གཅིག་ལ་བརྒྱུད་སྐུར་ཅིག་བྱས་འགྲོ་དུས་མང་པོ་ཅིག་གིས་དེ་དངོས་ཡོད་དང་ཅིག་ཚད་ལྡན་ཡིན་པ་གི་དེ་འདྲ་གི་ཡང་ཚོར་བ་འདྲ་པོ་ཅིག་ཡོང་གི་འདུག་ད་དེ་གི་དེ་ཚོ་ལ་ཡང་ཅིག་གསར་འགོད་པ་གི་འགན་འདྲ་པོ་ཅིག་ཡོད་རེད། ཡང་དེ་ཚོ་གསར་འགོད་པ་གི་ཁོངས་སུ་མ་གཏོགས་པ་འདྲ་པོ་རེད། ད་སྤྱིར་བཏང་ཡང་ཅིག་དབྱིན་ཇིའི་ཚིག་ལ་སི་ཊི་ཛན་ཇར་ནལ་ལིསི་ཊི་ལབ་གི་ཡོད། ད་མི་སེར་སོ་སོ་དཀྱུས་མ་གི་ཡང་ཅིག་གསར་འགོད་པ་གི་ལས་ཀ་བྱེད་པ་ད་དེ་ཚོ་གནད་འགག་ག་འདྲ་རེད། དེ་ཚོ་གི་འགན་དེ་ཚོ་ག་འདྲ་འདྲ་པོ་ཅིག་ཆགས་ཀྱི་འདུག་ཁྱེད་ཀྱིས་གསུངས་དང་། ལགས་རེད། ད་དེ་འཇམ་དབྱངས་བཟོད་པ་ལགས་ང་གཉིས་ཏོག་ཙམ་དེ་འགལ་ཟླ་རེ་ཞིག་འདུག་དཔེར་ན་གསར་འགྱུར་ལབ་ན་ག་ལ་འོར་ཟེར་ན་གསར་འགྱུར་ངོ་བོ་ཁོ་རང་ཅིག་ད་ལྟ་གནས་ཚུལ་བྱུང་མེད་པ་ཅིག་གསར་པ་ཅིག་བྱུང་ན་ཁོ་གསར་འགྱུར་ཆགས་ཀྱི་ཡོད་རེད་པ། ད་དེ་ཡིན་གཅིག་མིན་གཅིག་ག་ཞུ་རེད། སྔོན་མ་ཡིན་ན་ཚགས་པར་དང་རླུང་འཕྲིན་དང་བརྙན་འཕྲིན་དང་ད་ལྟ་གསར་འགྱུར་བརྒྱུད་ལམ་གྱི་བརྙན་འཕྲིན་ཁག་དེ་འདྲ་ལ་ཐོན་ན་མ་གཞི་གསར་འགྱུར་ད་ག་ཞུ་རེད། དེ་ལམ་ཁ་དེ་ཡོད་མ་རེད་པ། ད་ད་རེས་ཁ་སང་དེའི་བརྒྱུད་ལམ་དེ་ཤུགས་ཆེན་པོ་ཞེ་པོ་ཆགས་ཡོང་དུས་ཙམ་པ་ལ། ད་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་རེད། སི་ཊི་ཛན་ཇར་ནལ་ལི་ཛམ་དེ་ཤུགས་གཅིག་གི་ད་གང་ལྟར་དེ་གི་ནུས་པ་དེ་སླེབས་ཡོང་གི་ཡོད་རེད། ད་སྤྱི་ཚོགས་ནང་ལ་ཡོང་དུས་ཙམ་པ་སོ་ཤལ་མི་ཌི་ཡ་བྱས་ཙང་གི་ད་ལྟ་སྤྱི་ཚོགས་ཀྱི་ད་གང་ལྟར་དེ་ནང་ལ་གསར་འགྱུར་གྱི་ད་ བརྒྱུད་ལམ་འདི་ག་དེ་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད་པ། བྱས་ཙང་མི་གཅིག་གིས་སྐད་ཆ་གསར་བ་ཅིག་བཤད་ཀྱི་ཡོད་ན་ཨ་ནི་དེ་དཔེར་ཆ་བཞག་ན་སྐད་ཆ་ཅིག་བཀའ་མོལ་ཅིག་གསུངས་ཡོད་ན་རེད་པ། ད་འདི་ལ་ཨ་ནི་གཟིགས་མཁན་ག་ཚོད་ཡོང་གི་འདུག་དཔེར་བཞག་ན་ཡིན་གཅིག་མིན་གཅིག་རླུང་འཕྲིན་ནམ་རྒྱུན་ནས་གསར་ལམ་གྱི་ཁག་གི་རླུང་འཕྲིན་དང་བརྙན་འཕྲིན་དང་དྲ་ལམ་དེ་འདྲའི་ཁ་ཤུགས་རེད། ཚགས་པར་དེ་འདྲའི་མ་ཡིན་པ། ཨ་ནི་ཅིག་མི་སྒེར་གཅིག་གིས་བཀའ་མོལ་གསུངས་ཡོད་ནའི་རེད་པ། གནས་ཚུལ་གསར་བ་དང་ཁུངས་ལྡན་ཡིན་ན་ཨ་ནི་མི་མང་པོས་ལྟ་ཡོང་དུས་ཙམ་པ་ལ་ཁོ་འདི་གནས་ཚུལ་ཆགས་འགྲོ་གི་ཡོད་རེད། ཨ་ནི་ད་འདི་དཔེར་བཞག་ན་ཁ་མཚམས་རེ་ཡང་ཁུངས་ལྡན་མིན་པ་དེ་འདྲ་ཡིན་ནའི་རེད་པ། ཨ་ནི་མི་གཞན་པ་དེ་ལ་གནོད་སྐྱེལ་ཚུལ་གནོད་ཆེན་པོ་སྐྱེལ་འགྲོ་གི་འདུག་ད་རེས་ཁ་སང་། འོ་འདི་ཡིན་དུས་ད་འདི་སྔོན་མ་དང་མ་འདྲ་བ་ད་ད་རེས་ཁ་སང་འགྱུར་བ་ཞེ་པོ་ཅིག་ཆེན་པོ་ཅིག་ཕྱིན་བསྡད་ཡོད་རེད། ཨ་ནི་ད་གསར་འགྱུར་ཁུངས་ལྡན་རེད་འདུག་རེད་མི་འདུག་ད་འདི་ཁ་ཤུགས་རེད། མི་སྒེར་གྱི་སོ་སོ་ནས་ཁྲིམས་ཤེས་པའི་ཐོག་ནས་ཨ་ནི་འགན་འཁྱེར་བའི་ཐོག་ནས་ཨ་ནི་རང་དབང་ལོངས་སྤྱོད་དགོས་རེད། མ་གཞི་ང་ད་ང་འདི་སྨྲ་བརྗོད་རང་དབང་ཡིན། ཨ་ནི་ང་ག་རེ་བྱེད་བྱ་ཡིན། མི་གཞན་པ་ཚང་མ་ལ་སྐྱོན་འཛུགས་ད་གང་ལྟར་ཉེས་མེད་ཉེས་འཛུགས་དེ་འདྲ་བྱས་སོང་ན་ད་ཏག་ཏག་འགྲིག་མ་རེད། ཁོ་ཁྲིམས་ལ་སྐྱེལ་སོང་ན་ཨ་ནི་ཁོ་ཡང་ཁོ་ཁ་ལོ་ར་ད་ཅིག་གི་ཡང་ཁོ་འགྲོ་མཚམས་ལམ་ཁ་གཞན་པ་ཅིག་ཆགས་འགྲོ་གི་ཡོད་རེད་པ། ལགས་སོ། འོ་དེ་གནས་སྟངས་གཅིག་རེད། ཨོ་འདི་ཐོག་འཇམ་དབྱངས་བཟོད་པ་ཅིག་གསུངས་དང་། ལགས་འོང་། ད་བློ་བཟང་དབང་རྒྱལ་ང་གཉིས་ཏོག་ཙམ་ཁ་ཕྱོགས་ལོག་པ་རེད། ད་ངས་ག་རེ་ཟེར་དགོས་རེད་ཟེར་ན་གསར་འགོད་པ་སྤྱིར་བཏང་གནས་ཚུལ་ལྟ་མཁན་ཡོད་དམ་མེད། གནས་ཚུལ་ལྟ་ནས་མི་མང་ལ་ཤུགས་རྐྱེན་ཐེབས་དང་མ་ཐེབས་ཟེར་རྒྱུ་རེད། དཔེར་ན་ང་སྒེར་ཆ་བཞག་པ་ཡིན་ན། དངོས་གནས་ཀྱི་གནས་ཚུལ་ཅིག་བྱུང་བ་ཡིན་ན་ངས་གནས་ཚུལ་དེ་ཚད་ལྡན་ཡིན་པ་ལ་ཡིད་ཆེས་ག་འདྲ་བྱེད་དགོས་རེད་ཟེར་ན། ང་རང་ཚོ་གི་བོད་པ་གི་རླུང་འཕྲིན་དང་བརྙན་འཕྲིན་ཚད་ལྡན་དེ་འདྲའི་ནང་ལོགས་བཤད་འདུག་བཤད་མི་འདུག་ད་དེ་གཞི་བཞག་དགོས། དེ་བཤད་པ་ཡིན་ན། ཁོང་རྣམ་པ་ཚོ་གི་ཕྱག་ལས་གནང་མཁན་དེ་ཚོ་གི་ཁྲིམས་དང་སྒྲིག་གཞི་འོག་ལ་ཡོད་པ་སོང་ཙང་དེ་ཚད་ལྡན་གྱི་མ་གཏོགས་རྩོད་གཞི་བྱེད་ཀྱི་མ་རེད་བསམ་ཡ་དེ་མིག་ལྟ་སྟངས་རེད། ད་གཉིས་པ་དེ་ག་རེ་རེད་ཟེར་ན། གང་ཟག་སོ་སོ་གིས་བྱེད་པའི་སྐབས་ལ་ལྟ་མཁན་ཡོང་གི་རེད། ད་ཁོ་ལྟོ་ལོ་མོ་ལོ་བཤད་པ་ཡིན་ན་ལྟ་མཁན་ཕོན་ཆེན་པོ་ཡོང་། དེ་ཚོ་ལོ་མི་ལ་ཨ་ལ་དེ་ད་ཁོ་རང་ཅི་ཟེར་ཕལ་ཆེར་བདེན་པ་ཡིན་ན་མེད་ན་བསམ་སྟེ་ལྟ་གི་རེད། དེ་ལས་མི་ལ་ཤུགས་རྐྱེན་ཐེབས་ཀྱི་མ་རེད། ཚད་འཛིན་བྱེད་ཀྱི་མ་རེད། ད་གསར་འགོད་པ་ཟེར་དེ་ག་རེ་ཟེར་ན་ཁྲིམས་དང་སྒྲིག་གཞི་འོག་ལ་ཡོད་མཁན་གྱི་ད་ཁོ་སོ་སོ་སོ་ལ་ཁྲིམས་ཡོད་རེད། སོ་སོ་སོ་ལ་སྒྲིག་གཞི་ཡོད། དེ་ཚོ་གིས་སྤེལ་བའི་སྐབས་ལ་མཐོང་བ་དང་བདེན་པ་འཛིན་གྱི་རེད། བདེན་པ་འཛིན་པ་ལ་བརྟེན་ནས་ཤུགས་རྐྱེན་ཐེབས་ཀྱི་རེད། དེར་ད་ངས་ག་རེ་ཟེར་བ་རེད་ཟེར་ན་བཀོད་ཀྱི་རེད། བཀོད་ཆོག་རེད། ག་རེ་ཡིན་ན་བྱས་ཆོག་རེད། མི་མང་ལ་ཤུགས་རྐྱེན་ཐེབས་ཀྱི་མ་རེད་ཟེར་ཏེ་དེ་རེད་ལ་རེད། ད་ལྡོག་ཕྱོགས་ནས་ཙག་གི་ཙིག་གི་དེ་ནི་ཁོ་ཏིས་ཏིས་ད་ཤུགས་རྐྱེན་ཐེབས་པ་ཡོང་སྲིད་ཀྱི་རེད་ལ་རེད། ད་གཅིག་ལ་སྒྲིག་འཛུགས་གཅིག་དང་ཨ་ནི་ད་ལྟ་གཅིག་ཡང་ཁོ་རང་ཚོ་གི་གསར་འགོད་པ་གི་སྒྲིག་གཞི་འོག་ལ་ཅིག་ཏག་ཏག་ཅིག་བསྐྱོད་དགོས་པ། དེ་ནི་དེ་ལ་ཏག་ཏག་མ་བསྐྱོད་པ་ན་ཡང་དཀའ་ངལ་འཕྲད། གསར་འགོད་པ་གི་ལས་གནས་ནས་ཅིག་ཕྱིར་འབུད་གཏོང་ཡ་གི་དེ་འདྲའི་གི་བྱུང་འབྲས་ཡོང་གི་ཡོད་རེད། ད་སྒེར་སོ་སོ་གིས་ག་རེ་བཤད་པ་ཡིན་ན་མཐའ་མ་མཐའ་མ་ད་ཅིག་མི་ཅིག་ཁོང་རྗེས་ལ་འབྱུང་ཡིན་ན་མ་གཏོགས་ཁོ་རང་ལ་ཅིག་ཧ་ལམ་ཅིག་འགན་རྩ་བ་ནས་མེད་པ། ཁོ་ག་རེ་བཤད་བཤད་འདྲ་པོ་ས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 ྒེར་གཅིག་པུ་མི་གཅིག་ལ་རང་ཐུག་སྟེ་དེ་འདྲའི་གི་གནས་སྟངས་འདྲ་པོ་ཅིག་ཆགས་ཀྱི་འདུག་བློ་བཟང་དབང་རྒྱལ་ལགས། ངས་ཁྱེད་ལ་འདི་དྲི་འདོད་ཞིག་བྱུང་། ད་ལྟ་2018ལོ་ལ་ད་གསར་འགོད་པ་ཅིག་འཛམ་གླིང་སྤྱི་ཡོངས་ལ་ད་ཅིག་གསར་འགོད་པ་ཧ་ལམ་100མ་ཟིན་ཙམ་ཅིག་རྐྱེན་ལམ་དུ་བཏང་འདུག་བ། ད་གསར་འགོད་པའི་ཆེད་ལས་ནང་ཞུགས་མཁན་དེ་འདྲའི་གི། ད་ང་ཚོའི་བཙན་བྱོལ་སྤྱི་ཚོགས་རེད། ད་བོད་ནང་ལོགས་ལ་གསར་འགོད་པ་དང་ཨ་ནི་ད་ལྟ་ཅིག་བརྒྱུད་ལམ་ཐོག་ལ་སྐད་ཆ་བཤད་མཁན་དེ་འདྲ་མང་པོ་ཅིག་བཙོན་ཁང་ནང་བཅུག་པའི་ད་དེ་འདྲའི་གི་དཀའ་ངལ་མང་པོ་འཕྲད་སྡོད་ཀྱི་ཡོད་རེད། བཙན་བྱོལ་ནང་ལོགས་ལ་གསར་འགོད་པ་ཚོ་གི་གསར་འགྱུར་ཡང་ཅིག་སྤེལ་སྟངས་དང་དེ་འདྲའི་གི་ཐོག་ལ་ཡང་ཅིག་སྲོག་ལ་ཅིག་ཉེན་ཁ་འཕྲད་ཡ་གི་དང་ཅིག་འཇིགས་སྐུལ་ཟེར་ན་རེད། ཉེས་རྡུང་རེད་ཟེར་ན་རེད། དེ་འདྲའི་གི་དཀའ་ངལ་ཡོང་གི་ཡོད་རེད་པས། དེ་འདྲའི་དཀའ་ངལ་ད་ཧ་ལམ་དེ་ད་ཡོད་མ་རེད་ལབ་ནས་མ་འགྲིག་ཡ་ཡོད་མ་རེད། ད་ཡིན་ན་ཡང་མཚམས་མཚམས་ཡང་སྡིགས་ར་བསྐུལ་ཡ་དེ་འདྲ་ཡང་ཡོང་མ་སྲིད་པ་མ་རེད་བསམ་གི་འདུག་དེ་འདྲའི་གནས་ཚུལ་ཡང་ང་ཚོའི་སྤྱི་ཚོགས་ནང་ལ་བྱུང་ཡོད་པ་ངས་ཧ་གོ་ཤེས་ཀྱི་ཡོད། ད་ཡིན་ན་འདི་མ་ཡིན་པ་ཅིག་དངོས་གནས་རང་གི་ད་སྲོག་ལ་ཉེན་ཁ་ཡོད་པ་དེ་ངས་ད་ལྟ་བར་དུ་གོ་མ་སོང་རེད་བ་ལ། ཨ་ནི་ད་སྤྱིར་བཏང་ང་ཚོ་ད་བོད་ཀྱི་ཕྱི་ལོགས་བསྡད་དུས་ཙམ་པ་ལ་ད་གང་ལྟར་ཁྲིམས་ཡོད་པའི་ལུང་པ་རྐྱང་རྐྱང་རེད། ཨ་ནི་ཚང་མས་ཁྲིམས་ལ་ཁ་ཤུགས་རེ་བརྩི་བཀུར་ཞུ་གི་ཡོད་ཙང་། ཨ་ནི་ཁྲིམས་འདི་ག་གི་ཅིག་ལག་ལེན་བསྟར་ཡོང་དུས་ཙམ་པ་ལ་ད་གང་ལྟར་སྡུག་ཅག་བྱས་པ་རེད་བྱས་ན་མི་ཁོ་རང་ཡང་ཁྲིམས་ཀྱི་ལག་ལེན་བསྟར་ཡོང་དུས་ཨ་ནི་ཡང་ཅིག་ད་ཉེས་པ་དེ་འདྲ་ཕོག་ཡོང་དུས་ཙམ་པ་ཚང་མས་ད་འདི་གཟབ་གཟབ་གནང་གི་འདུག་བ། ད་རེས་ཁ་སང་དམིགས་བསལ་ད་རེས་ཁ་སང་དེ་མཁྱེན་རྒྱ་ཤུགས་ཆེར་ཕྱིན་བྱས་འདི་གཟབ་གཟབ་གནང་གི་འདུག་འདི་ཐོག་ལ་ངས་རྙོག་དྲ་ཞེ་དྲག་མཐོང་གི་མི་འདུག་ལགས་སོ། ད་ད་ལྟ་བློ་བཟང་དབང་རྒྱལ་གྱིས་བོད་ནང་ལོགས་ལ་ཅིག་གསར་འགོད་རང་དབང་མེད་པ། གསར་འགོད་པ་དེ་ཚོ་གི་སོ་སོ་གི་ཆེད་ལས་ཀྱི་ལས་དོན་དེ་ད་ཡག་པོ་ཅིག་འགྲོ་གི་མེད་པ་ཅིག་ཁོང་རང་གིས་ཐག་ཆོད་པོ་ཐོག་ནས་གསུངས་ཡོད་རེད། བཙན་བྱོལ་སྤྱི་ཚོགས་ནང་ལ་ཆེད་ད་ཅིག་གསར་འགོད་པ་གནང་མྱོང་ཚར་རེད། ཨ་ནི་ད་ལྟ་གསར་འགོད་པ་དེ་ཚོ་གི་ད་སྒྲིག་འཛུགས་ཅིག་གི་སྤྱིར་བཏང་དམིགས་ཡུལ་ཅིག་ཡོད་རེད། དེ་གི་ཡང་འོག་ལ་ཅིག་འགྲོ་དགོས་ཡོད་རེད་དེ། སྤྱིར་བཏང་གསར་འགོད་པ་དེ་ཚོ་གི་ལས་དོན་སྒྲུབ་ཕྱོགས་ཀྱི་ཐོག་ལ་ཁྱེད་ཀྱིས་སྤྱི་ཡོངས་ནས་གཟིགས་པ་ཡིན་ན་ག་འདྲ་འདྲ་པོ་ཅིག་མཐོང་གི་ཡོད་ན། ལགས་རེད། སྤྱིར་བཏང་བཙན་བྱོལ་ནང་ལོགས་གསར་འགོད་པ་འདི་ཚོ་ལ་དམིགས་བསལ་གྱི་རང་དབང་དམ་དྲག་བྱས་བཞག་ཟེར་ནི་གང་ཡང་ཡོད་མ་རེད་ལགས་འོང་། ཨ་ནི་གསར་འགོད་པ་རྣམ་པ་ཚོ་གིས་གསར་འགྱུར་བཏང་པའི་སྐབས་ལ། ད་སོ་སོ་སོ་གིས་གང་འཇོན་ཚོད་དཔག་ཚོད་སོ་སོ་སོ་གི་ཀླད་པའི་དང་བསམ་བློ་གང་སྙོབ་པ་དེ་བཏང་ཡ་རེད་མ། དེ་ལ་དམིགས་བསལ་གྱི་རང་དབང་ད་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ན་རེད། རྒྱ་གར་གཞུང་ཡིན་པ་རེད། སོ་སོ་བསྡད་ས་རྒྱ་གར་གྱི་ས་གནས་མངའ་སྡེ་གཞུང་ཡིན་པ་ཡིན་ན་རེད། ཁྱོད་ཚོ་གསར་འགོད་རང་དབང་གི་རྒྱ་ལ་འགལ་གྱི་འདུག་ཟེར་ཡ་དེ་འདྲའི་འཇིགས་སྐུལ་དང་རང་དབང་འཕྲོག་པ་དང་དེ་འདྲའི་ངས་ གང་ཡང་ཚོར་མ་སོང་ཟེར་ནས་ཞུ་ཡིན། ད་གལ་སྲིད་ཡང་ཁྲིམས་དང་འགལ་ཡ་དེ་ཤུགས་ཆེན་པོ་དེ་འདྲ་བྱས་ན་ད་བྱེད་ཀྱི་ཡོད་ཀྱི་རེད་བ་ལ་རེད། ལགས་སོ། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་བློ་བཟང་དབང་རྒྱལ་གྱིས་རྒྱུས་མངའ་ཆེན་པོ་རེད། བཙན་བྱོལ་སྤྱི་ཚོགས་ནང་གི་གསར་འགོད་རང་དབང་རེད། གསར་འགོད་འཕེལ་རིམ་གྱི་སྤྱི་བཏང་གི་ད་ལྟ་གནས་ཚད་ག་འདྲ་འདྲ་པོ་ཅིག་སླེབས་ཡོད་རེད་ད། མང་གཙོ་དང་ད་འོས་བསྡུ་རེད། དེ་འདྲའི་གི་ད་འདི་གསར་འགོད་རང་དབང་དེ་ཧ་ལམ་གི་དཔེ་མི་སྲིད་གི་ད་ཅིག་ཉེན་ཁ་ཆེན་པོ་ཅིག་འབྲེལ་བ་ཆེན་པོ་ཅིག་དང་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བ། ད་ལྟ་ང་ཚོའི་གནས་ཚད་ཟེར་ན་རེད། ག་ཚོད་ཙམ་ཅིག་སླེབས་འདུག་ད། རྩ་བའི་ད་སྨྲ་བརྗོད་རང་དབང་ལབ་ཡ་དེ་མང་གཙོ་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། བྱེད་དུས་མང་གཙོ་ལོངས་སྤྱོད་ཡ་ལ་མི་མང་ཁོ་རང་ཨ་ནི་ག་ཞུ་རེད། ཚད་དང་ལྡན་པ། ཤེས་ཚད་དང་ལྡན་པ་མེད་ན་མང་གཙོ་ཡིན་ནའི་མང་གཙོ་མགོ་མ་ཚོས་ནས་ཕྱག་ལས་གནང་བསྡད་ཀྱི་རེད། འགྲོ་བསྡད་ཀྱི་རེད། དཔེར་ན་ངས་ད་གིན་ཞུས་ཡིན། གོང་དུ་ཞུས་ཡིན། ང་ལ་རང་དབང་ཡོད་ལབ་ནས་ག་ཞུ་རེད། སེམས་ལ་བསམ་ཚད་དང་ཅིག་མི་གཞན་པ་ལ་ཡ་སྐྱོན་འཛུགས་ཁ་ལོ་ནང་ཉེས་མེད་ཉེས་འཛུགས་དེ་འདྲ་བྱས་སོང་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁོ་ཡང་འདི་ལ་ཨིན་ཇི་ནང་ལ་ཞུས་པ་ཞིག་ན་ད་གང་ལྟར་defamation དང་བོད་སྐད་ནང་ལ་ཞུས་པ་ཞིག་ན་མཚན་ཤས་ལ་དེ་ཆགས་འགྲོ་གི་ཡོད་རེད། བྱས་ཙང་འདི་ཡང་ཁྲིམས་ཀྱི་ཐོག་ནས་ཉེས་པ་ཕོག་གི་རེད། ད་འདི་རིགས་དེ་ཧ་གོ་ཡ་དེ་ཨ་ནི་ཁ་ལོ་རེད། ད་ཅིག་ཤེས་ཡོན་དང་འདི་གའི་ཚང་མ་ལྡན་པའི་ཐོག་ནས་ཨ་ནི་མང་གཙོའི་ལམ་ལ་ཞུགས་སོང་ན་ཨ་ནི་ག་ཞུ་རེད། ད་གསར་འགོད་པའི་རིང་ལུགས་ཡིན་ནའི་རེད། ཚང་མ་ཅིག་ཚད་དང་ལྡན་པ་ཆགས་འགྲོ་གི་རེད། ད་ཨ་ནི་ད་ངས་གོང་དུ་ཅིག་ག་རེ་ཞུས་ཡིན་ཟེར་ན། དཔེར་ན་ང་ཚོའི་སྤྱི་ཚོགས་ནང་ལ་ད་ལྟ་གསར་འགྱུར་རག་ཡ་ཅིག་ཡོད་རེད། གསར་འགྱུར་རག་ཡ་དེ་ཏོག་ཙམ་དཀའ་ངལ་ཡོད་རེད། ཏན་ཏན་ཡོད་རེད། དཔེར་ན་ང་ཚོ་དེ་ད་གོང་ལ་ཞུ་མཁན་ད་གང་ལྟར་གནད་ཡོད་མི་སྣ་རྣམ་པ་ལ་བཀའ་འདྲི་ཞུས་ཟེར་ན། ད་མཚམས་རེ་ཡང་འགན་མ་འཁུར་བའི་གི་རྣམ་འགྱུར་དེ་ཅིག་མཐོང་ཡོང་མཁན་འདྲ་བོ་བྱེད་ཀྱི་འདུག་ད་དེ་གསར་འགོད་པའི་ལས་འགན་དེ་དྲི་བ་བཀོད་ཡ་དེ་རེད། ཨ་ནི་དྲི་བ་ཁོ་རང་ཚོ་ལ་གོ་སྐབས་དེ་ཡོད་རེད། ད་དེ་ང་ལན་མེད། དེ་ཡང་ང་ཞུ་མ་ལན་རྒྱག་གིན་ག་རེ་ཡིན་ནའི་ཅིག་གསུང་དགོས་རེད་བ། ཁྱོད་ག་རེ་ཡིན་པས། ཁྱོད་སུ་ཡིན་པས་ཟེར་མཁན་འདྲ་བོ་མཚམས་མཚམས་དེ་འདྲ་གསུང་གི་འདུག་རེད་བ། དེ་ད་ངས་གོང་དུ་ཞུས་ཡིན། དེ་བྱེད་དུས་ངས་གནད་ཡོད་མི་སྣ་རྣམ་པ་ལ་ཞུས་ཡིན། ཨ་ནི་ག་ཞུ་རེད། ད་གཞིས་ཆགས་ཁག་ལ་བཞུགས་མཁན་རེད། ད་ག་ནང་བཞིན་ད་ག་བ་ཡིན་ནའི་རེད། ཁོང་རྣམ་པ་ལ་དཔེ་བཞག་ན་གསར་འགྱུར་པ་གསར་འགོད་པ་ཅིག་སླེབས་སོང་ན་ཁོང་ཚོ་ལ་བཀའ་མོལ་ག་འདྲས་ཞུ་དགོས་རེད། དཔེར་བཞག་ན་ད་ལྟ་ཁྲིམས་ཀྱི་གནད་དོན་དེ་ཆགས་བསྡད་ཡོད་ན། ཨ་ནི་བཀའ་མོལ་གསུང་སྟངས་ཡོད་རེད་བ། ད་ད་ལྟ་དེ་སྔོན་གང་ལྟར་སྐད་ཆ་བྱུང་ཡ་དེ་དེ་འདྲ་དེ་འདྲ་རེད། ནག་ཉེས་སྐད་ཆ་བཤད་ཡ་དེ་དེ་འདྲ་དེ་འདྲ་རེད། ཡིན་ནའི་ཁྲིམས་ཀྱི་གནས་སྟངས་ཆགས་ཡོད་པའི་རྒྱུ་མཚན་གྱིས་ངས་ཚང་མ་བཤད་ཐུབ་ཀྱི་མ་རེད་ལབ་ནས། ད་ཅིག་ཞུ་མ་གསར་འགོད་པ་ཡིན་ནའི་གསར་འགོད་པ་གི་ཁོ་རང་གི་ལས་འགན་ཏག་ཏག་བྱས་ཡོད་རེད། ཁོ་རང་གི་ལས་འགན་ཏག་ཏག་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཞུ་མ་ཁྲིམས་ཀྱིས་ག་རེ་ཐག་གཅོད་པ་དེ་ཞུ་ལ་ཁྲིམས་ཀྱིས་ཐག་གཅོད་ནས་ག་རེ་ཆོད་དེ་ལྟ་ཡ་རེད་བ། དེ་མ་ཡིན་པའི་འདུག་དང་པོ་ཁོ་རང་ནས་ཁྱེད་རང་སུ་ཡིན་པས། ཁྱེད་རང་ག་རེ་འབྲེལ་བ་ཡོད་ཟེར་མཁན་འདུག་དེ་ནོར་ཚར་བ། དེ་ག་འདྲ་བྱས་ནས་དེ་ག་འདྲ་བྱས་ནས་དེ་རིགས་གསུང་གི་ཡོད་ན། ཅི་ཡང་ཅི་གསར་འགོད་པ་ཚོ་ལ་ཆེ་མཐོང་མེད་པ་དང་མཐོང་མི་སྤྲོད་ཡོད་པ་དང་། ཨ་ནི་དེ་འདྲའི་རྣམ་འགྱུར་བརྩི་བར་དེ་འདྲའི་གི་ཅི་ལྟ་སྟངས་ཀྱི་ཐོག་ནས་ཡོང་གི་ཡོད་ན། ཨ་ནི་ཁོ་རང་ཚོ་གི་ཡང་ཅི་ཤེས་འདོད་མེད་པ་འདྲ་བོ་ལྟ་བ་ག་འདྲའི་གི་ཐོག་ནས་དེ་ཡོང་གི་ཡོད་ན། འཇམ་བཟོད་པ་ཅིག་གསུངས་ད་དེ། ལགས་རེད། སྤྱིར་བཏང་དེ་འདྲའི་ད་ཡོང་སྲིད་པ་ཅིག་རེད། ཁོ་སྤྱི་ཚོགས་ནང་ལ་མི་འདྲ་མ་རེད། ཚང་མ་ལོ་གོ་རྟོགས་ཡོད་མཁན་གང་ཡང་མ་རེད་བ། ཡིན་ན་ལས་གསར་འགོད་པ་གིས་དྲི་བ་བཏང་པའི་སྐབས་ལ་བཤད་མཁན་དེ་གི་གནས་རིམ་དང་ག་རེ་ཡིན་པ་ཡིན་ན་ཁོ་རང་ལ་བཤད་ཆོག་པ་དང་མ་ཆོག་པ་དེ་ཚོ་ཁ་གསལ་པོ་བཟོ་དགོས་དེ་གནད་འགག་རེད། དེ་ལས་རྒྱབ་འགལ་ནས་ངས་བཤད་ཆོག་མ་རེད། གནས་ཚུལ་དེ་འདི་འདྲ་རེད་ཟེར་ནས་ཕར་ངོ་སྤྲོད་བྱེད་དགོས་དེ་ངས་གནད་འགག་རེད་བསམ་གི་འདུག་ཡིན་ན་ད་ཡོད་ཚད་ཚང་མ་ལོག་གི་ཁ་གཅིག་གྲགས་བྱས་ནས་ཁ་གསང་པོ་བྱས་ནས་བཤད་ཐུབ་རེད་ཟེར་དེ་དཔེ་ཁག་པོ་རེད། གང་ཟེར་ན་མི་འདྲ་མ་འདྲ་རེད། དེ་སྒང་ལ་གནས་ཚད་ཡོད་དུས་མིན་སྣ་ཚོགས་ཡོང་གི་རེད་བ། ཡིན་ན་བཤད་དགོས་དེ་གནད་འགག་རེད་བསམ་གི་འདུག་ལགས་རེད། ད་ལྟ་བློ་བཟང་དབང་རྒྱལ་ལགས། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ཅི་རྡ་རམ་ས་ལ་ལ་བོད་པའི་གི་གསར་འགོད་མཐུན་ཚོགས་ཟེར་ཡ་ཅིག་ཡོད་རེད་བ། ཨ་ནི་འདི་གི་ད་གསར་འགོད་པ་ཚང་མ་ཕལ་ཆེར་ད་ཅིག་རྒྱ་བལ་འབྲུག་གསུམ་ལ་ལབ་ན་འགྲིག་གི་ཡོད་ཅིག་ད་ཕྱི་རྒྱལ་ལ་དེ་ཚོ་ཕལ་ཆེར་ལོགས་ཀ་འདྲ་པོ་ཅིག་ཆགས་སྡོད་ཀྱི་ཡོད་རེད། དེ་ཚོ་གི་གསར་འགོད་པ་དེ་ཚོ་གི་བདེ་སྡུག་དང་དེ་འདྲའི་ཐོག་ལ་སྲུང་སྐྱོབ་འདྲ་པོ་ཅིག་ག་འདྲ་གནང་ཐུབ་ཀྱི་ཡོད་རེད། ཁྱེད་ཚོ་གི་གསར་འགོད་པ་དེ་ཚོ་གི་ཐོབ་ཐང་སྲུང་སྐྱོབ་ཀྱི་ཐོག་ལ་ལས་འགུལ་འདྲ་པོ་དང་ཅིག་ནུས་པ་ག་ཐོན་ཡང་ཡོང་ཐུབ་ཀྱི་ཡོད་ན་མེད་ན། ནུས་པ་ག་ལ་གང་འཚམ་ཐོན་གྱི་ཡོད་རེད། ག་ཟེར་ན་ད་ང་ཚོ་ཚང་མ་ཅིག་རུག་རུག་བྱས་ནས་ཁ་གཅིག་གྲགས་ཀྱི་ཐོག་ནས་སྐད་ཆ་བཤད་དུས་ཙམ་པ་ལ་ཡང་ཁོ་ནུས་པ་རང་བཞིན་ཞིག་ཐོན་ཡས་ཅིག་འདུག་སྔོན་མ་ང་ཚོ་འདུག་སེ་བྱས་ད་ལྟ་སྡིགས་ར་བསྐུལ་མཁན་དེ་འདྲ་བྱུང་གི་ཡོད་རེད། སྡིགས་ར་བསྐུལ་མཁན་དེ་འདྲ་ཡོང་བའི་སྐབས་སུ་ཡང་ང་ཚོས་ཁ་གཅིག་གྲགས་ཀྱི་ཐོག་ནས་ཡང་སྡིགས་ར་བསྐུལ་མཁན་དེ་ལ་ཕྱིན་རྩ་དེར་ཕྱིན་ནས་ཁོ་རང་ལ་ཡང་བཀའ་མོལ་ཞུས་བྱས། ཨ་ནི་ཡང་གྲོས་བསྡུར་བྱེད་དུས་ཙམ་པ་ལ་ཡང་དེ་དཀའ་ངལ་ག་ཚོད་སེལ་འགྲོ་ཡ་དེ་འདྲ་ཡོང་གི་འདུག་དེ་བྱེད་དུས་ཙམ་པ་ལ་ད་རྩ་བའི་རྒྱལ་ཁབ་ཡོད་པའི་གི་ད་ལྟ་ཅིག་ག་ལོག་རེད། གསར་འགོད་ཀྱི་མཐུན་ཚོགས་ནང་བཞིན་ང་ཚོ་འདི་ཡོད་མ་རེད། ད་གང་ལྟར་དངོས་གནས་བྱས་ན་ས་ཆ་ཅིག་དགོས་ཀྱི་ཡོད་རེད། ཁང་ཆུང་ར་ཅིག་དགོས་ཀྱི་ཡོད་རེད། ད་ག་ནང་བཞིན་དེ་ལ་ནི་དངུལ་གྱི་རོགས་རམ་དགོས་ཀྱི་ཡོད་རེད། ད་གང་ལྟར་མང་པོ་ཅིག་དགོས་ཀྱི་ཡོད་རེད། འདི་ག་ཚང་མ་ང་ཚོ་ཡོད་མ་རེད། ཡིན་ནའི་ད་གང་ལྟར་ལས་ཀའི་ཞོར་ལ་ང་ཚོ་ཚང་མ་རུག་རུག་བྱས་བྱས་ཨ་ནི་གསར་འགོད་གནས་ཚུལ་སྤེལ་སྟངས་ཀྱི་ཐོག་ལ་ཡིན་ནའི་རེད། སྔོན་མ་ཡིན་ན་ང་ཚོ་འདུག་སེ་སྦྱོང་བརྡར་མང་པོ་སྤྲད་ཡོད་རེད། ད་ལྟ་བར་དུ་དེ་ང་ཚོ་འདུག་སེ་བྱུང་མ་སོང་། ཡིན་ནའི་ད་གང་ལྟར་སྦྱོང་བརྡར་སྤྲད་ཡ་རེད། ད་ག་ནང་བཞིན་ཨ་ནི་ཅིག་གི་དཀའ་ངལ་དེ་འདྲ་བྱུང་སོང་ན་ཡང་ད་ག་ན་སོང་ན་ང་ཚོ་ཡང་ཐུག་ག་འགྲོ་ཡ་ལ་སོགས་པ། ད་གང་ལྟར་ང་རང་ཚོ་ངོས་ནས་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་རུག་རུག་བྱས་ནས་ག་ཚོད་བྱེད་ཐུབ་ཐུབ་དང་ཅིག་གི་ནུས་པ་ག་ཚོད་སྤུངས་ཐུབ་ཐུབ་ང་ཚོ་འདུག་སེ་སྤུངས་ཀྱི་ཡོད་རེད། ལགས་སོ། འཇམ་དབྱངས་བཟོད་པ་ལགས། མཐའ་མའི་ད་དུང་ཅིག་གསུང་རོགས་ཞེས། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་གསར་འགོད་པ་ཚོ་གི་ཆེད་ལས་ཡང་དག་པ་ཅིག་འགྲུབ་ཐུབ་ཡ་ལ་ནུས་པ་ག་རེ་འདྲ་པོ་ཅིག་རྒྱག་དགོས་ཀྱི་འདུག་ད་ཡང་དག་པ་ཅིག་འགྲུབ་ཐུབ་ཡ་ལ་ད་ནུས་པ་ག་རེ་བཏོན་དགོས་རེད་ཟེར་ན། ངས་སྤྱིར་བཏང་གསར་འགོད་པ་གི་ཆེད་ལས་ཡང་དག་པ་ཡོང་ཡ་ལ་ང་ཚོ་ལ་སྐད་རིགས་གཉིས་ཀྱི་རྨང་གཞི་ཚད་ལྡན་དགོས་ཡ་དེ་གནད་འགག་རེད་འདུག་བསམ་གྱི་འདུག་ལགས་རེད། སྐད་རིགས་གཉིས་ཀྱི་ཚད་གཞི་རྨང་བརྟན་མེད་པ་ཡིན་ན་ཨ་ནི་གཅིག་གཅིག་པོ་གི་ ཏག་ཏག་ཡོང་གི་མི་འདུག་བསམ་ཏེ་ཇི་ལྟར་ངས་དེ་འདྲ་བསམ་འདུག་ལ་རེད། ལགས་སོ། ཨ་ནི་བློ་བཟང་དབང་རྒྱལ་ད་དུང་གསུང་ཡ་ད། ད་དམིགས་བསལ་ཞུ་ཡས་ག་ཡང་མི་འདུག་ཡིན་ནའི་ད་ད་ལྟ་གོང་དུ་སྐད་ཆ་བཀའ་མོལ་མང་པོ་བྱུང་སོང་། དང་པོ་ད་རང་དབང་ཡོད་རེད། རང་དབང་ནང་བཞིན་འགན་ལབ་ཡ་དེ་ཧ་གོ་བ་དེ་གལ་ཆེན་པོ་རེད་ཤག་ཨ་ནི་སྤྱི་ཚོགས་ནང་ལ་ཅིག་ག་ཞུ་རེད། ཤེས་ཡོན་གྱི་གོ་རྟོགས་དེ་ཆེ་རུ་འགྲོ་སོང་ན་མང་གཙོ་གང་ལྟར་མང་གཙོ་ལབ་དུས་ཙམ་པ་དེ་ནང་ལ་ད་སྨྲ་བརྗོད་རང་དབང་དེ་ཚུད་བསྡད་ཀྱི་ཡོད་རེད། དེ་ཨ་ནི་ལོངས་སྤྱོད་ཡ་ལ་ཨ་ནི་གང་ལྟར་ཚད་མཐོ་རུ་འགྲོ་ཡ་ད་དེ་གས་དེ་ཡོང་གི་རེད་བསམ་གྱི་འདུག་ངས། ལགས་སོ། ཐུགས་རྗེ་ཆེ། དེ་རིང་ང་ཚོའི་དུས་ཚོད་རྐྱེན་པས་ཞུ་མཚམས་འདི་ན་བཞག་གི་ཡིན། ཨ་ནི་བཞུགས་སྒར་རྡ་རམ་ས་ནས་བློ་བཟང་དབང་རྒྱལ་ལགས་དང་ཨ་ནི་འཇམ་དབྱངས་བཟོད་པ་ལགས། ཁྱེད་རྣམ་པ་ནི་ང་ཚོ་དེ་རིང་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།